ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ལྡི་ལི་ལ་ཐོན་འགྲོ་ཡིན། ད་བའི། ད་ལོ་གཅིག་རྗེས་ལ་ཐུག་ཡག་ཁོ་རེད། ཡ་ད་དེ་རིང་ཚེས་པ་2་ད་ལྡི་ལི་ལ་འགྲོ་དགོས་བྱུང་སོང་། ལས་ཀ་ཅིག་ཡོད། ད་ང་ཚོ་ལྡི་ལི་ལ་འགྲོ་ཡ་ཡིན། རྣམ་པ་ཚོ་ནི་ལྡི་ལི་ཡང་ན་ལམ་ཁ་དཀྱིལ་མ་སྟོན་རིང་ཆུ་གོ། ཡ་ཡ། བརྙན་ཐུང་མུ་མཐུད་གཟིགས་རོགས་གནང་། རེད་རེད། བའི་བའི། བའི་ལབ། བའི་བའི། ཡ་བའི་གདོང་པ་སྟོན། ཅ་ལག་པཱ་ལགས་ཤོག་ཤོག་ལ་ག་རེ་ལས་ས་ས། ཤོག་བའི། ཆུང་དུས་སྐབས་ནས་དཔུང་པ་ལ་བཞག་ནས་འཛམ་གླིང་ཆེན་པོ་འདི་ང་ལ་སྟོན་སོང་། གཉིད་ཚོགས་རྒྱབ་དུས་པང་ཁ་ལ་ཉལ་སོང་། བྱམས་སྐྱོང་དང་བརྩེ་བ་འདི་ཨ་ཕ་ལགས་ཀྱིས་གནང་སོང་། ད་དེ་ཐོན་བྲལ་རེད། པུ་རུ་བ་ལ་གཞུག་མའི་ལོ་ལ་མཇལ་ཡོང་། དེ་རིང་ཚེས་པ་2་ལ་པོ་ལྡི་ལི་ལ་འགྲོ་དགོས་བྱུང་སོང་བ་དེ་གི། ཡ་ཡ། པུ་རུ་བ་ལ་བའི། One moment. Bye. Bye bye. Bye. པུ་རུ་བ་ལ་བའི། Next year མཇལ་ཡོང་། ཨའུ་མི་འཇུ་པ་དེ། ཨའུ་མི་འཇུ་བའི་ལབ་བྱས་པ། ཨའུ་མི་འཇུ་བའི་ཆི། བའི་ལབ། དེ་ང་ཚོ་དེ་ལ་ཉུང་ཁ་ལ་ཟས་རེད། ཀར་ནལ་ལས་ས། ཆུ་ཚོད་འདི་དང་པོ་ཟིན་ན་དུ་ཡོད། ཁ་ལ་ས་ལྡི་ལི་ལ་ཤར་རྒྱག་ཐོན་འདྲ་ཡིན། བ་རིས་ཏ་ད་ག་སྣང་འདྲ་ཡིན། ཨ་ཅག་ཁོང་ཚོ་ག་འགྲོ། ཌོ་ས་གཅིག་བྱས། པི་ཛ་གཅིག་བྱས། སི་པིང་རོལ་གཅིག་ན། སྟབས་བདེ་ཚང་མ་འདུག་ད་ད་པ། པི་ཛ་ཧ། དེ་པི་ཛ་ནི། འདི་ང་ཡིན་པ་པི་ཛ་གཅིག་དང་ཅི་ཀིན་ཝིང་སི། ང་པི་ཛ་བསྡད་ས་ཡག་པོ་འདུག་ཡིན་ནའི་ང་ཚོ་ཕྱི་ལོགས་ལ་བསྡད་ཡ། ཁ་ལ་ཡོད་ན་མེད་ན་ས་ལག་བཙོང་། ཤ་ཡི་པ་ནིར། ནཱན། ཌོ་ས། ཁ་ཟས། One, two, three, cheers. Mojito. ཁ་ཟས་ཡོད། Pizza. ང་ཚོ་ཁ་ལག་ཟ་ནི་ཡིན། དེ་ལ་ད་ལོག་འགྲོ་ཡ་ཡིན། བའི། ཁ་ལག་ཞིམ་པོ་བྱུང་སོང་། ད་ཤར་རྒྱག་ལྡི་ལི་ཐོན་འགྲོ་ཡ་རེད། ཀེམ་ར་ནང་མོ་ར་སྟོན་ད་ས། ག་མ་ལག་པ་ཁྱེར་འགྲོ། བེ་བ་ལ་ད། ཁ་ལག་ཞིམ་སོང་ད། འཛོམས་པའི་སྐྱེས་མ་དང་སྤུན་གྲོགས་ཚོ། སྤུན་གྲོགས་ཚོ། བསམ་བློ་ཅིག་རེད། ད་ལྟ་མེ་ཊོ་ལ་ཡོད། མེ་ཊོ་སི་ཊེ་ཤན་ལ་ཡོད། དེ་རིང་ས་རོ་ཤིན་ལ་ཅིག་ཁྱེར་བ་འདྲ་ཡིན། རྣམ་པ་ཚོ་ཨིན་ལིང་ཅིག་དགོས། ས་རོ་ཤིན་ད་མང་པོ་ཞིག་འགྲོ་བ་ད། རྣམ་པ་ཚོ་ཨིན་ལིང་ཅིག་དགོས། ད་འདི་གིས་ང་ལ་བསམ་བློ་ཅིག་བཏང་དང་ཡིག་ལན་ཅིག་སྤྲད་དང་བུ་མོ་ལགས། ཨོ་རྟེན་འབྲེལ་ལགས། ད་ཟུར་ནས་ང་ལ་ཁ་ཚུར་ཅིག་ལྟ་དང་གད་མོ་ཅིག་ཤོར། ད་ཐ་མ་དེ་སླེབས་སོང་། ས་རོ་ཤི་ནི་སླེབས་སོང་། ད་ནང་ལོགས་འདིས་ཉོབ་ཆ་རུ་རྒྱག་བཞིན་བསྡད་ཡིན། རྣམ་སོ་ཏིང་ཏིང་ཆུ་གོ། ད་ད་རང་འབྱོར་ས། ཧ་ལས། བསམ་བློ་ནང་ཉིན་མཚན་མེད་པ་ཁྱེད་རང་འཁོར། སེམས་ནང་འདུག་སེམས་ནང་འདུག་རྟེན་འབྲེལ། འདི་མར་ཀེཊ། འཚང་ཁ་རེད། བད་འཚང་ཁ་རེད་ད་མ། ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཝི་ལོག་ཅིག་བཟོ་བསམ་སོང་། འདི་ག་ཡིན་ན་ས་རོ་ཤི་ནང་ལ་སྒོར་མོ་1000་གི་ཅ་ལག་ཉོས་རེད་བ། འདི་ནང་ལོགས་ལ་ག་ག་རེ་ཡོད་མེད་རྣམ་པ་ཚོར་སྟོན་གོ། གང་ཐུབ་ཐུབ་ཀྱིས་ཡ་ཅ་ལག་གོང་ཆུང་ཆུང་ཉོས་ཡ་མང་སྒོར་མོ་1000་ལ་མང་པོ་རག་ཡོད་རེད་བ། འདི་ང་དེ་རིང་ཅེ་ལེན་ཇི་བྱས་ཡིན། རྣམ་པ་ཚོ་གཟིགས་རོགས་གནང་མུ་མཐུད་ནས། ཡ་ཡ། ཨོ་ཅ་ལག་ཉོས་དེ་ཨུ་ཚུགས་ཡལ་ག་ཁྲལ་ཁོང་ཚོ། और शॉर्ट में, लॉन्ग में, सीलिंग में, laptop, screw, chalk piece के लिए best bag and classic सब मिलेगा। ཨ་ཡོ། शॉर्ट में, लॉन्ग में, བེག་ལ་ཞོལ་བཙོང་གི་འདུག་སྟེ། ཨ་མ་འདི་ཆེ་ལ། སྙིང་རྗེ་མོ་ད་ཡང་བཟོ་ལྟ་ཡོད་ཆེན་པོ། འདི་བ་ཅ་ལག་ཅི་རང་ཅིག་ཉོས་པ་གཞན་པ་ཉོས་མེད་ཡོ། ད་ལྟ་ཡིན་མུ་མཐུད་ནས། དེ་སེ་ཀེན་ཤོ་པིང་ཚར་སོང་། དེ་ནི་དེ། ཊོབ་ཅིག་ཉོས་པ། སྒོར་མོ་50་རེད། 50 50 100། ཡུ་ཊུབ། ཧའི། དེ་པར་ཅེས་གཉིས་པ་ཚར་སོང་ད། ད་གསུམ་པ་ག་ཡིན་མིན་ཧ་མ་སོང་། དེ་བྱས་ལམ་ཁ་ལ་སྙིང་རྗེ་མོ་ཐུག་ད་ཡ་ཐོ་ལོ། Thank you. Let's go. ད་འདི་གིས་ང་ལ་བསམ་བློ་ཅིག་བཏང་དང་ཡིག་ལན་ཅིག་སྤྲད་དང་བུ་མོ་ལགས། ཨོ་རྟེན་འབྲེལ་ལགས། ད་ཟུར་ནས་ང་ལ་ཁ་ཚུར་ཅིག་ལྟ་དང་གད་མོ་ཅིག་ཤོར་དང་བུ་མོ་ལགས། ཨོ་རྟེན་འབྲེལ་ལགས། ད་འདི་གིས་ང་ལ་བསམ་བློ་ཅིག་བཏང་དང་ཡིག་ལན་ཅིག་इससे बड़ा है तो आप उसको दीदी भी बोल सकते हो, मतलब बोलेगा, हाँ, तो वो तो आपको बोलेगा, आपको नहीं बोलता, आप। ཕྱོགས་ཤིག་ཏུ་ཨ། འདི་ཚང་མ་ལ་H&M་དང་ཨ་ནི་དེ་འདྲའི་ཛ་ར་དང་འདྲ་གི་ཝན་ཇུ་རེ་ཇོ་གར་སི་ཡག་པོ་རག་འདུག་ཡ། དེ་རྣམ་པ་ཚོ་སྟོན་འོ་འདི་ག་ཕྱོགས་ལ་ཡོད་མེད་ཡ། सही बात। འདི་དེ་འདི་འགྲམ་ཁོ་ལ་འདུག་བིག་སི་ལ་ཞིག་ཏུ། འདི་གི་ཡོ་ཨོ་པོ་ཛིཊ་སའིཌ་ཁོ་རང་ལ་ཡོད་རེད། དེ་ས་རོ་ཤི་ནི་བེད་ཕུལ་རེད་དེ། ད་མོལ་དེ་ལ་KFC་ཅིག་ཟ་འགྲོ་ཡིན་པ། ད་ཟུར་ནས་ང་ལ་ཁ་ཚུར་ཅིག་ལྟ་དང་གད་མོ་ཅིག་ཤོར་དང་བུ་མོ་ལགས། ཨོ་རྟེན་འབྲེལ་ལགས། སོ་ཉོབ་ཆ་ཞུ་རྒྱུ་ཡིན་ད་དེ། ད་ལོག་འགྲོ་ཡིན་འདུག་ཨོ་ཚང་མ་ལོ་ད་ནང་ལ་འབྱོར་ཚར་ཡིན། ད་ངེད་ཀྱིས་ས་རོ་ཤི་ནི་ནས་ཅ་ལག་ག་རེ་ཉོས་མེད་བྱོས་ར་དེ་སྟོན་དགོས་བསམ་སོང་། ད་ངས་དང་པོ་བརྙན་ཐུང་ལ་ལབ་ཡི་རེད་བ། སྒོར་མོ་1000་གི་ཅ་ལག་ཉོས་ཡིན། བ་ཇེཊ་ད་ང་ཚོ་ཡུ་ཊུབ་དེ་ཡུ་ཊུབ་པར་མང་ཆེ་གི་ཡ་ཅེ་ལེན་ཇི་རོ་བྱེད་ད་སྒོར་མོ་1000་གི་ཅ་ལག་ག་རེ་རག་ཡོད་མེད་དེ་ཞིག་སྟོན་དགོས་བསམ་སོང་ད་ལོ་ཡ། འདི་གི་ཡ་དང་པོ་དེ་ལ་ཅ་ལག་ག་རེ་ཉོས་ཡོད་ལབ་ན་ངེད་ཀྱིས་འདི་ཞིག་ཉོས་ཡིན་པ། ཨིན་ནར་ཊེབ་རོ་ཅིག་འདི་ཞིག་ཏོ། དེ། དེ་ལ་ཡ་སྒོར་མོ་50་སྤྲད་ཡིན། དེ་ག་ནང་བཞིན་གྱི་ཝན་ཇུ་ཅིག་གཞན་པ་ཅིག་ཡོད། དེ་ལ་ཡ་སྒོར་མོ་50་སྤྲད་ཡོད། ད་ག་ནང་ལ་དེ་ཡ་གི་ཝན་ཇུ་རོ་རེད་དེ། ཕྱི་རོལ་ལ་གྱོན་ནས་འགྲིག་གི་ཡོད་འགྲོ་ཕལ་ཆེར་དེ་དོ། དེ་འདྲས་ཅིག་རེད། དེ་ལ་ངེད་ཀྱིས་སྒོར་མོ་50་ཁྱོན་བསྡོམས་སྒོར་མོ་100་འགྲོ་སོང་བ། འདི་རྗེས་ལ་ངེད་ཀྱིས་གོས་ཐུང་ཅིག་ཉོས་རེད་བ། དེ་ལ་སྒོར་མོ་100་སྤྲད་ཀྱ། དེ་ལ་གོས་ཐུང་དེ་ལ་སྒོར་མོ་100་སྤྲད་ཡིན། དེ་གོས་ཐུང་དེ་དེ་ཉག་འོ་མཐོང་སོང་ཡོ། ག་ལབ་ན་སྤྱིར་བཏང་ད་ལྟ་ཆ་ནས་ད་དབྱར་ཁ་ཚ་ཚ་བོ་འདུག་དེ་གི་ང་རང་གོས་ཐུང་བ་དེ་ཁ་ཆེན་པོ་ཅིག་ཡོད། དེ་འདྲའི་གྱོན་དགའ་བོ་ཡོད། འདི་གི་གོས་ཐུང་འདི་ཉོས་པ། དེ། དེ་བྱས་མདུན་ན་འདྲ་འདུག་འོག་གི་གོས་ཐུང་འདི་དེ་གཙོ་བོ་ལོག་ལོག་བྱས་སྐྱིད་ཉག་ཧོ་མཐོང་སོང་ཡོ། གོས་ཐུང་འདི་ཉོས་ཡིན། སྒོར་མོ་100། ད་སྒོར་མོ་200་ཆགས་སོང་བ། འདི་རྗེས་ལ་ངེད་ཀྱིས་ཝན་ཇུ་གི་རེད་བ། འདི་དབང་ཆ་འདི་སྒོར་མོ་ག་ཚོད་སྤྲད་ལབ་པ། སྒོར་མོ་100་སྤྲད་ཡོད། སྙིང་རྗེ་པོ་འདུག་ཚོས་གཞི་འཛོལ་རོ། དེ་དོ་ཤར་ཨ་འདི་རོ་ཇུ་རེད། དང་། དེ་ལ་ངེད་ཀྱིས་སྒོར་མོ་100་སྤྲད་ཡོད། ད་ཁྱོན་བསྡོམས་ད་ལྟ་སྒོར་མོ་300་ཞིག་འགྲོ་སོང་། འདི་རྗེས་ལ་ཡང་ངེད་ཀྱིས་ནའིཊ་སུཊ་འགྲོ་སྙིང་རྗེ་མོ་མཐོང་སོང་ཡ། ཚོས་གཞི་གཉིས་ཀ་གང་དུ་བ་གཉིས་ཀ་ཚོས་གཞི་གཅིག་པ་ཡོད་རྒྱུ་ཡོད་རེད་བ། དེ་ལ་ངས་སྒོར་མོ་200་ཞིག་སྤྲད་ཡིན། ཨ་འདྲ་རུ་ཞིག་འདུག་གོས་ཐུང་། དེ་ད། གོས་ཐུང་བྱས། གོས་ཐུང་འདི་སྒང་ལ་འོག་འཇུག་འདི་ཡང་འདི་དང་ཚོས་གཞི་གཅིག་པ། དེ། ལོག་ལོག་བྱས་སྐྱིད་མེད་ཧོ་ཤི། ད། དེ་ར་གཉིས་ཁྱོན་བསྡོམས་ངེད་ཀྱིས་སྒོར་མོ་200་སྤྲད་རེད། འདི་བྱས། འདི་རྗེས་ལ་ངེད་ཀྱིས་འདི་ཉོས་པ། ཀུར་ཏ་ཧཱཕ་ཞིག་འདུག་ཆུང་ང་དེ། འདི་ཨེམ་ཊི་དང་འདི་ག་རེ་དམ་ས་ལ་དང་ཉོས་ན་ཏིས་གོང་ཆེན་པོ་འདུག་ཡ། ཕར་ལ་སྒོར་མོ་250་རུ་ཏག་ཏག་རུ་མཐོང་སོང་ཡ། ངས་འདི་ཉོས་པ། ཚོས་གཞི་དང་ཚང་མ་ཏིས་ཤིང་སྤམ་པོ་སྙིང་རྗེ་མོ་མཐོང་སོང་ཡ། ངས་འདི་ཉོས་ཡིན། དེ། ངའི་སྒོར་མོ་1000་བ་ཇེཊ་ལ་རེད། ངས་ཁྱོན་བསྡོམས་ད་ལྟ་སྒོར་མོ་ག་ཚོད་ལ་ལབ་ན་ད། 750་ལབ་ན་800་བྱས། 900 1000་ད་ངས་250་ལ་ཡོད་རོ། ཡིན་ནའི་མཐའ་མ་དེ་ལ་ང་ཇ་མ་ཅིག་སྙིང་རྗེ་མོ་མཐོང་སོང་ར་ཡ། ཇ་མ་དེའི་གོང་ཚད་དེ་ལ་སྒོར་མོ་300་འགྲོ་ལ་སོང་། ད་ངས་བསམ་སོང་སྒོར་མོ་50་ཐོལ་བ་བཏང་ད་ག་མི་འདུག་ར་བསམ་སོང་ཡ། ཨ་ནི་ཇ་མ་དེ་ཉོས་བཞག་པ་ཡ། ནམ་ཡིན་ན་ང་ཇ་མ་ཨ་འདྲ་རུ་གྱོན་དགའ་བོ་མེད། ཡིན་ནའི་ད་ལོ་དེ་ལ་ཅིག་ཉོས་བཞག་ཡིན། རྣམ་པ་ཚོས་སྟོན་དགོས། ཨ་ནི་འདི་ཉོས་ཡིན་ཇ་མ། དེ་ད་ཇ་མ་འདི་ཉོས་ཡིན། སྒོར་མོ་300་ལ་ར་གོང་ཁེ་བོ་ད་ཡ། ང་ར་ཊ་རའི་བྱས་དང་ཉིད་ལ་ག་དུས་གཟུགས་པོ་ལ་བདེ་བོ་ཡོད་མེད་ཧ་གོ་མ་སོང་ཡ། ནམ་ཡིན་ན་འདི་རུ་གྱོན་དགའ་བོ་མེད་ཡ། ནམ་ཡིན་ད་གོས་ཐུང་དང་ཝན་ཇི་རུ་གྱོན་བསྡད་ཡོད་ཡ། དེ་གི་ཚང་མ་ཚར་སོང་ཡ། རྣམ་པ་ཚོ་བརྙན་ཐུང་དང་པོ་ད་ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།